བོད་ལྷོ་ཁུལ་དབུས་སྤྱི་ཁྱབ་རིག་གཞུང་དང་སྤྱི་ཚོགས་བདེ་དོན་ཚོགས་པ། ཤ་རུས་གདུང་རྒྱུད་མཆིས་པའི་སྤུན་ཟླ་ཡོངས་ལ་ད་ལམ་ལྷོ་ཁ་དབུས་ཀྱི་སྐྱིད་སྡུག་དང་མོན་གྷོ་ས་གནས་ལྷོ་ཁའི་སྐྱིད་སྡུག་ལྷོ་ཁ་བསམ་ཚུལ་གླེང་སའི་ཚོགས་པ་གསུམ་གྱི་ཚོགས་མི་རྣམས་ནས་གསོལ་མཆོད་འདབ་མ་སྙིང་དབུས་སུ་སྦྱར་ནས་ཞུ་གསོལ་འདེབས་དོན། ཚང་མ་ལོ་ལ་ཐལ་མོ་སྦྱར་ནས་གསོལ་བ་འདེབས་ཡོད། ད་ལྟ་རྒན་ལགས་མཁལ་མ་ནད་པ་དེ་ཆེད་དུ་ཨ་ནི་ཁྱེད་རྣམ་པས་གང་ཐུབ་ཐུབ་ཞིག་ཞལ་འདེབས་གནང་རོགས་གནང་། 2019་ནས་ཕྱིན་ན་མེད། མཁལ་མ་གཉིས་ཀ་ད་བེ་ལ་རེད། འདི་གའི་གྲྭ་ཚང་ནས་ཞལ་འདེབས་ཞུ་རྒྱུའི་རྒྱབ་གཉེར་ཡང་མཚན་ལྡན་གནང་སོང་བ། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། མ་མཇལ་ཡུན་རིང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་པོ། རྒྱུན་རིང་པོ་ཅིག་ད་རྣམ་པ་ཚོ་མཇལ་བྱུང་མ་སོང་། ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་དྲན་ངེར་བྱས་ད་ས་ཅིག་སྐུ་ཚེ་ཞིག་ད་རིང་རྣམ་པ་ཚོ་ལ་ཡང་གལ་ཆེན་པོ་གཅིག་རེ་འདུན་ཞུ་ཡ། གཅིག་བྱས་ན་རྣམ་པ་ཚོ་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཨ་ནི་ལྷོ་པ་ཁམས་ཚན་ནང་ལ་ཡ་རྒན་ལགས་གཅིག་འདུག་མཁལ་མ་གཉིས་ཆ་ད་ལས་ཀ་ཡག་པོ་མ་བྱེད་བྱས་བྱས་སྐུ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་རེད་བ། འདི་ང་ཚོ་ད་རིང་ཉེ་ཆར་མི་ཞིག་ཧ་གོ་མ་སོང་། རྒན་ལགས་ད་2019་ནས་བྱས་འདུག་སྙུང་བྱས་ད། ད་ལྟ་བར་དུ་ཕལ་ཆེར་ལོ་5་འདུག་འགྲོ་གི་འདུག་དེ་འདྲ་མ་སོང་ཙང་དགེ་བཤེས་ལགས་ཀྱིས་ད་ད་ལྟ་བར་དུ་འཁྱོལ་ཤག་རེད་བ། རྒན་ལགས་ཁོ་རང་གི་ཕྱག་དངུལ་དང་དགའ་བ་ཉེ་བོ་ཁ་ཤས་ཀྱིས་ཕྱག་རོགས་གནང་བྱས། གཙོ་བོ་གྲྭ་ཚང་བཅས་འདུག་ཕྱག་རོགས་གནང་བྱས་ད་ལྟ་བར་དུ་རྒན་ལགས་འདུག་ལྷག་ཤག་ཨ་ནི་ད་ཁྲག་འདུག་ཉི་མ་ཉི་མ་འདུག་བྱེད་དགོས་བྱུང་བྱས་འདུག་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་དེ་འདྲ་མ་སོང་ཙང་ད་ང་ཚོ་ད་ལྟ་དེ། ད་ལྟ་ང་ཚོ་རྒན་ལགས་མཁལ་མ་ནད་པ་དེ་ཆེད་དུ་འདུག་ཞལ་འདོན་སློང་ཡག་གི་ང་ཚོ་འདུག་ཚོགས་པ་བྱོས་རེད། དེ་གི་ད་ལྟ་ཕྱག་བྲིས་བྱོས་རེད། འདི་མར་འདུག་སྒྲོག་སྦྱང་ཞུ་གི་ཡིན། བོད་ལྷོ་ཁུལ་དབུས་སྤྱི་ཁྱབ་རིག་གཞུང་དང་སྤྱི་ཚོགས་བདེ་དོན་ཚོགས་པ། རང་རིགས་ལ་ཤིན་ཏུ་དུང་བ་ཟབ་པའི་ལྷོ་ཁ་བསམ་ཚུལ་གླེང་སའི་ཚོགས་མི་ཡོངས་དང་ཚོགས་པ་འདི་ན་མེད་ཀྱང་ཤ་རུས་གདུང་རྒྱུད་མཆིས་པའི་སྤུན་ཟླ་ཡོངས་ལ་ད་ལམ་ལྷོ་ཁ་དབུས་ཀྱི་སྐྱིད་སྡུག་དང་མོན་གྷོ་ས་གནས་ལྷོ་ཁའི་སྐྱིད་སྡུག་ལྷོ་ཁ་བསམ་ཚུལ་གླེང་སའི་ཚོགས་པ་གསུམ་གྱི་ཚོགས་མི་རྣམས་ནས་གསོལ་མཆོད་འདབ་མ་སྙིང་དབུས་སུ་སྦྱར་ནས་ཞུ་གསོལ་འདེབས་དོན། དེ་ཡང་དགའ་ལྡན་ཤར་རྩེ་གྲྭ་ཚང་ལྷོ་པ་ཁམས་ཚན་གྱི་དགེ་བཤེས་བློ་བཟང་ཆོས་དར་ལགས་དེ་སྔ་2019་ནས་སྙུང་ནས་ད་བར་སྨན་ཁང་མང་པོ་རབ་དང་རིམ་པས་སྨན་བཅོས་ནི་ཁོང་ཉིད་ལ་གང་ཡོད་པའི་དཔལ་འབྱོར་དང་གཡས་གཡོན་ནས་ཞལ་འདེབས་བྱུང་བ་དག་གིས་ད་བར་འཁྱོལ་ཡང་ད་ཆ་དཔལ་འབྱོར་གྱི་དཀའ་ངལ་ཤིན་ཏུ་ཆེ་བའི་གནས་སུ་གྱུར་འདུག་གང་ལྟར་མཁལ་མའི་ཞལ་འདེབས་ཤིག་རག་ནས་ལེགས་གྲུབ་མ་བྱུང་བར་རིམ་པས་དཀའ་ངལ་ཡོང་ངེས་པ། དེར་བརྟེན་ད་ལམ་སྨན་རིན་ཞལ་འདེབས་ཞུ་རྒྱུའི་སྐུལ་མ་ཡོང་སླད་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཕྱག་མཛོད་ཁང་དང་ཁང་ཚན་གྱི་འགན་སོགས་བརྒྱུད་ནས་གནས་ཚུལ་བདེན་པ་ར་སྤྲོད་གསལ་པོར་བྱུང་བ་མ་ཟད། འདི་གའི་གྲྭ་ཚང་ནས་ཞལ་འདེབས་ཞུ་རྒྱུའི་རྒྱབ་གཉེར་ཡང་མཚན་ལྡན་གནང་སོང་བ་དེ་ལྟར་ལགས་པས། རྒན་ཁོང་གི་སྨན་རིན་སླད་དུ་རྒྱ་ཆེའི་གཏོང་ཕོད་དང་ལྷག་བསམ་གྱིས་ཕྱུག་པའི་སྤུན་ཟླ་རྣམས་ནས་བརྩེ་བའི་དགོངས་ནས་ཞལ་འདེབས་རྒྱ་གང་ཆེན་གནང་སྐྱོང་ཡོང་བའི་སྐུལ་མ་དང་བཅས། ཚོགས་པ་གསུམ་གྱི་ལས་བྱེད་རྣམས་ནས་འདུག་རེ་འདུན་འདུག་ཞུ་གི་ཡོད། རྒན་ལགས་ཁོ་རང་གིས་ད་དཀའ་ངལ་ག་རེ་ཡོད་པའི་རྒན་ལགས་ཁོ་རང་མར་གསལ་བཤད་གནང་གི་རེད། ང་དགའ་ལྡན་ཤར་རྩེ་གྲྭ་ཚང་ལྷོ་པ་ཁང་ཚན་ཨ་ནི་དགེ་བཤེས་བློ་བཟང་ཆོས་དར་ཟེར་བྱས་ཞུ་གི་ཡོད། ད་ང་འདི་གར་སོང་2019་ནས་ཕྱིན་ན་མེད། མཁལ་མ་གཉིས་ཀ་ད་དེ་བེ་ལ་རེད། ཨོ་དེ་ཟེར་བྱས་ད་དུ། ཐོག་མར་སྨན་ཁང་འགྲོ་ས་དེ་SDM ན་སྨན་ཁང་ལ་འགྲོ་ནས་ད་ཨོ་དེ་འདྲ་དེ་ཐོན་སོང་། ད་དེ་ཐོན་ནས་སྨན་ཁང་ལ་མི་རིགས་དེ་ད་ཐོན་པ་ཅིག་ཁོང་ཚོས་ཐབས་ཤེས་མང་པོ་བྱས་སོང་། ཐབས་ཤེས་མང་པོ་བྱས་ནས་ཐོག་མར་དེ་ལག་པ་སྒང་དུ་བཏང་ཡ་བྱས་འདུག་ཁྲག་གཙང་མ་བཟོ་ཡ་བྱས། ད་དེ་ནས་ཟླ་བ་ལྔ་དྲུག་ཅིག་བསྡད་ནས་ནི་ཁྱོད་རང་ད་དེ་ལ་ཡོང་ས་མ་རེད། ག་རེ་བྱས་ཟེར་ན་ཁྱོད་རང་སྙིང་ཡག་པོ་སྙིང་གི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཟེར། ཨོ་དེ་ནས་ད་ཐབས་ཤེས་གཞན་དག་ག་རེ་ཡོད་ཟེར་དུས་ཙང་ཨ་ནི་ཁོང་ཚོས་དེ་གྲོད་ཁོག་ལ་འདུག་ཟེར་མ་ཅིག་བཏང་གཙང་མ་བཟོས་ཡོད་ཟེར། ད་དེ་འདི་མི་ཚེ་བཏང་དེ་དེ་ཨོ་དེ་རེད། ད་དེ་ག་ལ་གང་ཚ་ཁྱོད་རིན་པོ་ད་ཕལ་ཆེར་ད་ལོ་གཉིས་སུ་འགྲོ་གི་ན་བ་ད་དེ་འདྲ་ཞིག་ང་དུ་བྱས་དེ་རེད། ད་དེ་ང་རང་ལ་ཅིག་དཔེ་ཆ་དེ་གང་དེ་ཡོད་པ་དེ་ནི་གང་འགྲོ་སོང་གང་ད་ཕལ་ཆེར་དཔེ་ཆ་འགྲོ་བསྡད་ཀྱི་འདུག་གཞན་དེ་ད་རྒྱ་ཆེན་པོ་མེད་ནས་རེད། ཀ་ཅག་ག་སྟོང་པ་མེད་ཟེར་བྱས་ནས་སྐྱབས་འཇུག་གནང་རོགས་བྱེད་ཟེར་ནས་ཚང་མ་ལོ་ལ་ཐལ་མོ་སྦྱར་ནས་གསོལ་བ་འདེབས་ཡོད། ད་ལྟ་རྒན་ལགས་མཁལ་མ་ནད་པ་དེ་ཆེད་དུ་ཨ་ནི་ཁྱེད་རྣམ་པས་གང་ཐུབ་ཐུབ་ཞིག་ཞལ་འདེབས་གནང་རོགས་གནང་། འདུག་སེ་ང་ཚོས་བརྙན་ཐུང་དེ་བརྒྱུད་བྱས་ཚང་མ་ལ་ཡང་ཐུགས་རྗེ་གཟིགས། འདུག་སེ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་།